བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་རིང་ངས་བྱིས་པའི་སྒྲུང་ཅིག་བཤད་ཡིན། ཝ་མོ་དང་ཁྭ་ཏའི་སྒྲུང་ཅིག་ལྕང་སྡོང་ཞིག་ཡོད་པ་དེའི་སྟེང་ལ་ཁྭ་ཏའི་ཚང་དང་འོག་ལ་ཝ་མོའི་ཚང་ཡོད། ཉིན་ཞིག་ཁྭ་ཏས་རང་གི་ཕྲུ་གུར་ཟས་འཚོལ་བར་ཕྱིན་པས་ཤ་རྡོག་ཅིག་རྙེད། ཁྭ་ཏ་དགའ་སྤྲོ་ཆེན་པོ་བྱུང་ནས་ཚང་འགྲམ་གྱི་ཡལ་གའི་སྟེང་དུ་བབས། སྐབས་དེར་ཝ་མོ་གྲོད་པ་ལྟོགས་ཏེ་ཚང་གི་ཕྱི་ལ་ཐོན། ཁོས་ཨ་སྟོང་ཞིག་བརྒྱབ་པས་ལྕང་སྡོང་སྟེང་ལ་ཁྭ་ཏས་ཤ་རྡོག་ཅིག་ཁྱེར་ཡོད་པ་མཐོང་། ཝ་མོ་འགྲམ་ཆུ་འཁོར་ནས་འཛུམ་དམུལ་དམུལ་གྱིས་བརྩེ་བའི་ལྕམ་ཆུང་ཁྭ་ཏ་ལགས། ཁྱེད་སྐུ་ཁམས་བཟང་ངམ་ཞེས་བཤད་ཀྱང་ཁོ་ལ་ཁ་ཡ་མ་བྱས། ཝ་མོ་མུ་མཐུད་ནས་དེ། བརྩེ་བའི་གྲོགས་པོ་ཁྭ་ཏ་ལགས། ཁྱེད་ཀྱི་སྐུ་གཟུགས་རྨ་བྱ་ལས་མཛེས་ཤིང་། གསུང་སྐད་འཇོལ་མོ་ལས་སྙན་པའི་གསུང་གཞས་ཤིག་གནང་རོགས་གནང་། ཞེས་བཤད། ཁྭ་ཏས་ཐོས་འཕྲལ་རང་ཉིད་ནི་སུས་ཀྱང་འགྲན་ཟླ་མི་ཐུབ་པའི་བྱ་ཞིག་ཡིན་པ་འདྲ་སྙམ་པའི་སྤོབས་པ་སྐྱེས་ཏེ། ཀ་ཡེ་ཞེས་ཁ་གདངས་མ་ཐག་ཤ་རྡོག་དེ་ཁ་ནས་ཤོར་བ་དང་ཝ་མོས་ཤ་དེ་ཁྱེར་ནས་ཚང་ནང་དུ་འཛུལ་ལོ། ཐུགས་རྗེ་གནང་།